མར་ཧོང་ཀོང་དུ་མི་མང་གི་མང་གཙོའི་ལས་འགུལ་སྤེལ་བ་གི་སྐབས་སུ་རྒྱ་ནག་གཞུང་གིས་དྲ་ལམ་ཁག་ཏུ་དེའི་ཐད་ལ་བགྲོ་གླེང་བྱེད་མཁན་དང་གནས་ཚུལ་སྤེལ་མཁན་རྣམས་བཀག་སྡོམ་བྱས་པ་དང་། ད་ལྟ་རྒྱ་ནག་གཞུང་གིས་དྲ་ལམ་དུ་རྒྱལ་ཞེན་གྱི་ལྟ་བ་བསླངས་ཏེ། མི་མང་བེད་སྤྱོད་ཀྱི་ཐོག་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་གྱི་ངོ་བོ་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པ་དྲ་ལམ་དབྱེ་ཞིབ་པ་ཚོས་སྙན་ཐོ་སྤེལ་འདུག། རྒྱ་ནག་གི་ཏུའུ་དབྱིན་ཞེས་པའི་སྙན་ཐོ་དྲ་ངོས་དང་ཐུའུ་ཐའོ་ཞེས་གནས་ཚུལ་ཚ་ཤོས་འགོད་ས། ཝེ་པོ་བཅས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ། མི་དམངས་ཉིན་རེའི་ཚགས་པར་དང་རྒྱ་ནག་དབུས་བརྙན་འཕྲིན་ཁང་སོགས་ཀྱིས་བརྗོད་ཚིག་རྣམས་འགྲེམས་སྤེལ་གཞི་རྒྱ་ཆེན་པོ་བྱུང་སྟེ། ཧོང་ཀོང་གི་མི་མང་ངོ་ལོག་པ་ཚོས་རྒྱ་ནག་གི་ཕྱོགས་སུ་ལངས་མཁན་ལ་རྡུང་རྡེག་བཏང་བ་ཞེས་ལ་སོགས་པ་གི་གནས་ཚུལ་རྫུན་མ་སྤེལ་བ། གལ་ཏེ་སུ་ཞིག་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཡོད་ཚེ། དེ་ནི་རྒྱལ་ཁབ་ལ་ངོ་ལོག་མཁན་རེད་ཅེས་རུབ་རྡུང་བྱས་པ། ཡང་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ཚོ་ལ་ཆེད་དུ་རྒྱ་ནག་དམར་ཤོག་གཞུང་ནི་རང་གི་མེས་རྒྱལ་ཡིན་པར་ལངས་ཕྱོགས་གསལ་སྟོན་བྱེད་དུ་འཇུག་པ། ད་དུང་ཧོང་ཀོང་སྲུང་སྐྱོབ་བྱ་དགོས་ཞེས་པའི་བརྗོད་ཚིག་བེད་སྤྱོད་གཏོང་མཁན་ཐེར་འབུམ་5་ལྷག་བྱུང་བ། ཡང་ཧོང་ཀོང་ཉེན་རྟོག་པར་རྒྱབ་སྐྱོར་གྱི་བརྗོད་ཚིག་ལ་ལྟ་མཁན་མི་གྲངས་ས་ཡ་300་བྱུང་བ་སོགས། ད་ལྟ་རྒྱ་ནག་གི་དྲ་ལམ་ཧྲིལ་བོ་རུ་ཧོང་ཀོང་མི་མང་གི་དམངས་གཙོའི་ལས་འགུལ་ནི་མི་ཉུང་ཤོས་ཤིག་གིས་ཟིང་འཁྲུག་བསླངས་བ་དང་། ཨ་མེ་རི་ཀས་བེད་སྤྱོད་བཏང་བ་ཡིན་པ་རྒྱ་ནག་མི་མང་གི་ནང་གོ་རྟོགས་སྤེལ་ཏེ། དམངས་གཙོའི་ལས་འགུལ་དེ་ཁ་ལོ་བསྒྱུར་ཐབས་བྱེད་བཞིན་པ་རེད་འདུག།